དེ་བྱས་ད་དེ་རིང་འདི་ལ་ཁ་ལོ་བརྙན་ཐུང་50་ནང་ལ་དེ་འདྲའི་སྐད་ཆ་བཤད་ཀྱི་གནད་དོན་གལ་ཆེ་བོ་འདྲ་གཉིས་ཤིག་སྐོར་ལ་ཆགས་ཀྱི་ཡོད། བརྙན་ཐུང་50་ནང་ལ། བརྙན་ཐུང་50་ནང་དང་བརྙན་ཐུང་50་པའི་ནང་གཉིས་དེ་བར་དུ་ལ་ཁྱད་པར་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། ད་དེང་སང་སྐད་ཆ་བཤད་མཁན་མང་པོ་ཅིག་གིས་ཟེར་བ་དེ་རེད་ཟེར་བ་དེ་རེད་ཟེར་བསྡད་མཁན་དེ་མང་པོ་ཞེ་པོ་ཅིག་དེ་ཇེ་མང་ནས་ཇེ་མང་ལ་འགྲོ་གི་འདུག་ཟེར་བ་དེ་རེད་ཟེར་བ་དེ་རེད་ཟེར་ཅིག་ཕལ་ཆེར་ཚིག་གི་མཐའ་ཚང་མ་ལ་སྦྱར་ཡོང་མཁན་དེ་འདྲ་ད་དེང་སང་མང་པོ་ཞེ་དྲག་མཐོང་ཡ་འདུག་དེ་ཡིན་དུས་དེ་མར་ཁུ་ཐོག་ཆུ་སྐེ་ལ་སྦག་སྣོན་ཡོད་པའི་བཟོ་འདྲ་ཅིག་མ་གཏོགས། བལྟས་ན་ཡང་མཛེས་པོ་མེད་བསྡད་པ། ད་ཡི་གེ་ཡིག་ཐོག་བྲིས་པ་ཡིན་ན་ཉན་ན་ཡང་སྙན་པོ་མེད་བསྡད། འོ་དོ་ཅེས་ཆགས་བསྡད་ཀྱི་འདུག་ཡིན་ན་ཡང་ཨ་ནི་བོད་ཀྱི་བརྡ་སྤྲོད་དང་དེ་འདྲའི་གི་ཐོག་ལ་གནད་འགག་ཡོད་པ་དེ་ཚོ་དེ་ཅིག་ཞུས་པ་ཡིན་ན་ཨ་ནི་དེ་གི་མི་རུང་བདག་གཞན་མང་པོ་ཅིག་ལ་ཕན་ཐོགས་ཡ་མ་གཏོགས་ཅིག་གནོད་སྐྱེལ་ཡ་འདྲ་བ་དེ་འདྲའི་གི་ཡོང་གི་མ་རེད་བསམ་གི་འདུག་ཕྱོགས་གཅིག་ནས་བཤད་པ་ཡིན་ན། ང་རང་སྔོན་མ་གསར་འགྱུར་ཏོག་ཙམ་བཤད་མྱོང་བ་རེད། སྐབས་དེ་དུས་གསར་འགྱུར་བཤད་སྟངས་དང་དེ་འདྲའི་གི་ཐོག་ནས་ཐ་སྙད་བེད་སྤྱོད་བཏང་སྟངས་ཀྱི་ཟབ་སྦྱོང་དེ་འདྲ་མང་པོ་ཐོབ་ཡོད་རེད་བ། དེ་ནས་གཉིས་པ་བཅས་ལ་ང་རང་ད་བརྡ་སྤྲོད་ཟེར་ན་རིག་གནས་ཀྱི་དགེ་རྒན་བྱས་ནས་འདི་འདྲའི་གི་ཐོག་ལ་གང་ལ་གང་འཚམ་གྱི་ལས་ཀ་ཅིག་བྱས་ཡོད་རེད། གསུམ་པ་དེ་ཁོང་རྣམ་པ་གཉིས་ལས་ང་ལོ་ན་ཚོད་ཀྱི་ཆ་ནས་རྒན་པ་ཅིག་ཆགས་བསྡད་འདུག་བ། དེ་ཡིན་དུས་དེ་ག་ཚ་ཅིག་གི་བསམ་འཆར་བཤད་པ་ལས་དམིགས་བསལ་གྱི་དགོངས་ཚུལ་འདྲ་བོ་དེ་འདྲ་དང་། སེམས་ཤུགས་ཆག་ཡ་ལ་སོགས་པ་དང་ཅིག་མ་འདོད་པ་དང་དེ་འདྲ་གི་གནང་གི་མ་རེད་བསམ་གི་འདུག་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ཏེ་ཞུ་ཡས་ཡིན། ད་རིང་གི་ལྷན་རྒྱས་གསན་རོགས་གནང་མཁན་ལེ་ཚན་འདིའི་ནང་བྱུང་རབས་མཁས་པ་དཔལ་རྟུལ་ལགས། མཚན་ངོ་མ་ཞུས་པ་ཡིན་ན་ཆབ་མདོ་ཤེས་རབ་ལགས་ཀྱིས་ད་ལྟའི་ང་ཚོའི་སྤྱི་ཚོགས་ནང་ལ་སྤྱི་སྒེར་གཞུང་གསུམ་གྱི་གསར་འགྱུར་བརྒྱུད་ལམ་ཁག་གི་ནང་མ་དག་རྒྱུན་འབྱམས་མངོན་གསལ་དོད་པོ་འགྲོ་བཞིན་པའི་ཐ་སྙད་ཁ་ཤས་ཤིག་གི་ཐོག་ལ་འགྲེལ་བརྗོད་དང་སྦྲགས་ཡོ་བསྲང་གནང་བ་ཞིག་ཁོང་གི་དྲ་རྒྱ་ནས་ཟུར་འདོན་ཞུས་པའི་ཚན་པ་དང་པོ་དེ་གཤམ་ལ་གསན་རོགས་གནང་། དྲ་ཐོག་གི་བོད་ཀྱི་བརྡ་སྤྲོད་ཞེས་པའི་ལེ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། དེ་རིང་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་དེང་སང་མ་དག་རྒྱུན་འབྱམས་སུ་འགྲོ་བཞིན་པའི་ཐ་སྙད་ཁག་ཅིག་གི་ཐོག་ལ་ཕྲན་བུ་ཅིག་ཞུ་དགོས་བསམས་སོང་། སྤྱིར་བཏང་དེང་སང་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་སྤྱི་སྒེར་གཞུང་གསུམ་གྱི་གསར་འགྱུར་བརྒྱུད་ལམ། བརྙན་འཕྲིན་ཡིན་ན་རེད། རླུང་འཕྲིན་ཡིན་ན་རེད། རྟ་འཕྲིན་ལ་སོགས་པའི་ཚོགས་པ་ཁག་མང་པོ་ཅིག་ཡོད་བསྡད་པ་རེད། དེ་ཚོའི་ནང་ལོགས་ནས་མ་དག་རྒྱུན་འབྱམས་མངོན་གསལ་དོད་པོ་འགྲོ་བསྡད་པ་གཅིག་ག་རེ་ཤག་ཟེར་ན། མི་11་ལྷག་བསད་ཤག་ཟེར་ཡ་འདྲ་བོ་དང་མི་12་ལྷག་རྨས་ཤག་ཟེར་ཡ་འདྲ་བོ་དང་མི་13་ལྷག་གར་སོང་ཆ་མེད་གྱུར་ཤག་ཟེར་ཡ་འདྲ་བོ། གང་ཟག་གཅིག་སྲོག་ཆགས་གཅིག་གི་གྲངས་ཀ་དེ་མར་གྲངས་ཆུང་ཉག་མ་ལ་བབས་ཚར་བའི་རྗེས་སུ་ཡང་ལྷག་ལྷག་ཟེར་གྱི་ཐ་སྙད་ཅིག་བེད་སྤྱོད་བཏང་བསྡད་ཀྱི་འདུག་དེ་ང་ཚོ་བོད་པའི་ཐ་སྙད་བེད་སྤྱོད་བཏང་སྟངས་ཡིན་ན་རེད། བོད་ཀྱི་བརྡ་སྤྲོད་ཀྱི་གཞུང་ལུགས་ཡིན་ན་རེད། ལྷག་པར་དུ་དངོས་ཡོད་གནས་ཚུལ་གྱི་ཐོག་ནས་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། མི་11་ལྷག་ཟེར་ལབ་པ་ཡིན་ན། ཨ་ནི་11་དང་ཕྱེད་ཀ་འདྲ་བོ་ཅིག་ཡོད་དགོས་པའི་རྣམ་འགྱུར་དེ་མངོན་གསལ་དོད་པོ་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་དེ་འདྲས་ཡོད་མ་རེད་བ། ནོར་འཁྲུལ་ཡོང་ས་འདྲ་བོ་དེ་ཕལ་ཆེར་དེ་མེད་འགྲོ་བསམ་གྱི་འདུག་མི་10་ལྷག 20་ལྷག 100་ལྷག 1000་ལྷག་ཟེར་ཡ་གི་བཅུ་ཐིག་དང་བརྒྱ་ཐིག་གི་ཐོག་ནས་ལྷག་གི་སྐད་ཆ་ཅིག་ཡོང་གི་ཡོད་པ་དང་། གཞན་ཡང་པེ་ཤག་དང་རྒྱ་མ་ཉག་ག་བཅའ་བའི་སྐབས་སུ་མར་རྒྱ་མ་གང་ལྷག་དོ་ལྷག་གསུམ་ལྷག་ཟེར་དང་སྒོར་མོ་100་ལྷག་ཟེར་དེ་འདྲ་ཡོད་རེད་བ། འོ་དེ་ཚོ་ལ་དཔེ་ལྟ་གི་ཡོད་པ་ཡིན་ན་རྩ་ཉིད་ནས་འདྲ་གི་ཡོད་མ་རེད། མི་འདྲ་ལོག་གི་རྒྱུ་མཚན་ག་རེ་ཟེར་ན། མར་རྒྱ་མ་གང་ལྷག་ཟེར་ལབ་པ་ཡིན་ན་མར་རྒྱ་མ་གང་དང་སྲང་གཉིས་གསུམ་བཞི་ལྔ་དྲུག་གང་ཡང་ཡིན་ཆོག་གི་རེད། རྒྱ་མ་གཉིས་ཁ་མ་ལང་བ་བྱས་ནས་གསུམ་ལས་མང་བ་དེ་བར་ལ་སྲང་ཟེར་བརྩི་ཡ་ཡོད་རེད་བ། གཅིག་ ལས་མང་བ་གཉིས་ཀྱི་བར་སྒོར་མོ་1་དང་ཨ་ན་8། རྒྱ་གི་དཔེ་ཆ་བརྩི་སྟངས་ཡིན་ན་མའོ་ཙི་དང་སྐར་མ་ཟེར་ཡོད་རེད་བ། ཨ་རི་ཡིན་ན་སེན་ཊི་བརྩིས་ན་འགྲིག་གི་ཡོད་རེད་བ། སྒོར་མོ་1་ལ་སེན་ཊི་100་རེད་བ། སྒོར་མོ་1་ལྷག་ཟེར་ན་སྒོར་མོ་1་དང་སེན་ཊི་15་20་ག་རེ་ཡིན་ན་ཡིན་ཆོག་གི་རེད། དེ་ག་ནང་བཞིན་མི་10་ལྷག 20་ལྷག་ཟེར་བ་ཡིན་ན་10་ནས་20་གི་བར་དང་20་ནས་30་གི་བར་གང་ཡང་ཡིན་ཆོག་གི་རེད། འོ་དེ་འདྲའི་ལ་ཨ་ནི་ལྷག་ཟེར་དེ་སྒྲ་དེ་སྦྱར་ནས་ཞིབ་ཕྲ་འགྲོ་མི་དགོས་པ་གི་འབད་བརྩོན་ཅིག་བྱེད་ཀྱི་ཡོད་རེད་མ་གཏོགས་པའི་ཨ་ནི་མ་ཡ་ཞིབ་ཕྲ་གི་གྲངས་ཆུང་ཉག་མ་ལ་བབས་ཚར་དུས་ཡང་ད་རུང་མི་11་ལྷག་ཟེར་དེ་འདྲའི་ཨ་ནི་ཡོད་མ་རེད་བ། མི་11་ལས་མང་བ་ཡིན་ན་ཡང་ན་12་རེད། ཡང་ན་13་རེད། ག་རེ་ཡིན་ན་ཡང་། 12་ཡིན་ན་12་ཟེར་ལབ་ཡིན་ན་དེ་འདོམས་བདེ་བ་ཅིག་ཆགས་ཀྱི་རེད་མ་གཏོགས་ནི་11་ལྷག་ཟེར་ནས་གོ་དེ་གོ་རྒྱུ་ཐུབ་པའི་སྐབས་མི་འདུག་བ། བྱས་ཙང་དེ་མ་དག་རྒྱུན་འབྱམས་འདྲ་བོ་གཅིག་རེད། དེ་ནས་གཉིས་པ་ཅིག་ད་ལྟ་མི་སྒེར་གྱི་གསར་འགྱུར་ཟེར་ན་རེད། གནས་ཚུལ་དབྱེ་ཞིབ་ཟེར་ན་རེད། བསྟན་འཛིན་དབང་ཕྱུག་གིས་མུ་མཐུད་ནས་ཡུ་ཊུབ་ནང་ལོགས་ལ་མང་པོ་ཅིག་བཟོ་བསྡད་ཀྱི་ཡོད་རེད་བ། ད་དེ་ཚོ་བཟོ་ཡོང་བའི་སྐབས་སུ་དཔེ་འདྲ་ཆ་བཞག་པ་ཡིན་ན། དེ་བྱས་ད་དེ་རིང་འདི་ལ་ཁ་ལོ་བརྙན་ཐུང་50་ནང་ལ་དེ་འདྲའི་སྐད་ཆ་བཤད་ཡས་ཀྱི་གནད་དོན་གལ་ཆེ་བོ་འདྲ་བོ་གཉིས་ཤིག་སྐོར་ལ་ཆགས་ཀྱི་ཡོད། བརྙན་ཐུང་50་ནང་ལ། བརྙན་ཐུང་50་ནང་དང་བརྙན་ཐུང་50་པའི་ནང་གཉིས་དེ་བར་ལ་ཁྱད་པར་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། 50་ནང་ལ་ཟེར་ན། ཨ་ནི་1་ནས་50་གི་བར་གྱི་ད་གྲངས་ཀ་བརྩི་དུས་50་ཡོད་རེད་བ། དེ་ཚོ་ཚང་མ་གི་ནང་ལོགས་ལ་དེ་བཤད་ཡོད་པའི་བཟོ་འདྲ་ཅིག་ད་ཚང་མའི་ནང་ལོགས་ལ་མེད་ན་1་ནས་50་གི་བར་དུ་བ་ཅིག་ལ་ཡོད་བསྡད་པའི་བཟོ་འདྲ་ཅིག་རེད། 50་པའི་ནང་ལོགས་ལ་ཟེར་ན་49་ཡན་ཆད་ལ་ཇུས་གཏོགས་སྐད་ཡོད་མ་རེད། 50་པ་རང་རེད། ཁོ་ངེས་བཟུང་འདྲ་བོ་ཅིག་ཆགས་ཡོང་གི་རེད་བ། དེ་ཡིན་དུས་ད་ལྟ་དེ། ཁོང་ཁ་ནོར་བ་དེ་འདྲའི་སྐད་རེད་མི་འདུག་ལེ་ཚན་ཚང་མ་ནང་ལོགས་ལ་དེ་ག་རང་མ་ཡོང་གི་འདུག་བ། དེ་ཡིན་དུས་དེ་ཏག་ཏག་རང་བསྡད་ཀྱི་ཡོད་མ་རེད། ལེ་ཚན་150་ནང་ལོགས་ལ་འདི་འདྲ་འདི་འདྲ་བཤད་ཀྱི་ཡིན་ཟེར་ཡོང་དུས། ཨ་ནི་ལེ་ཚན་150་ནང་ལོགས་ནས་ལེ་ཚན་དང་པོ་གཉིས་པ་དེ་གི་ལོ་སྔོན་མ་སྔོན་མ་ནང་ལོགས་ལ་བཤད་ཀྱི་ཡོད་རེད་བ། བཤད་རྒྱུ་བ་དེ་དེ་རིང་གི་གནས་ཚུལ་ཅིག་རེད་བ། དེ་རིང་གི་གནས་ཚུལ་ཅིག་དེ་རིང་གི་བརྙན་འཕྲིན་དེ་གི་བརྙན་ཐུང་དེ་གི་ནང་ལོགས་ལ་མ་གཏོགས་དེ་ཡན་ཆད་ལ་ཡོང་ཤེས་ཁུར་ཡོད་མ་རེད་བ། དེ་ཡིན་དུས་བརྙན་ཐུང་150་ནང་ལོགས་ལ་དེ་རིང་གི་གནས་ཚུལ་དེ་བཤད་གི་ཡིན་ཟེར་བའི་བཟོ་འདྲ་ཅིག་གོ་སོང་ཡིན་ན་དེ་ཁོ་ཏག་ཏག་བསྡད་གི་ཡོད་མ་རེད། དེ་ཡིན་དུས་དེ་ལ་ངེས་པར་དུ་50་པ་150་པའི་ནང་ལོགས་ལ་གང་ལྟར་པ་གི་སྒྲ་དེ་ངེས་པར་དུ་དགོས་ཡ་ཅིག་ཆགས་ཀྱི་འདུག་དེ་ཞུ་དགོས་ཡ་གང་ཡིན་ཟེར་ན་ཡང་བསྟན་འཛིན་དབང་ཕྱུག་གི་དེ་དཔྱད་གླེང་དེ་ལྟ་མཁན་ཧ་ཅང་གི་མང་པོ་རེད་འདུག་དེ་ཡིན་དུས་ཁོ་ཤུགས་རྐྱེན་དེ་ཆེ་ཡ་ཡོད་རེད། དེང་སང་དེ་འདྲའི་ཤུགས་རྐྱེན་ཆེ་ཡ་ཡོང་མཁན་མི་ཁ་ཤས་ཀྱི་སྐད་ཆ་དེ་ནད་ཡམས་ནང་བཞིན་བྱས་ནས་མགྱོགས་པོ་ཞེ་པོ་ཁྱབ་ཡོང་གི་འདུག་བ། ངས་ཁ་སང་སྔོན་མ་དེ་ཚོ་ནས་ཞུས་ཡིན་པ། ཚིག་ཐག་མཐོན་པོ་ཟེར་ཡས་ཀྱི་ཐོག་མར་མི་གཅིག་གིས་ལབ་པ་རེད། ད་དེང་སང་ངས་གོ་བ་གཅིག་ལ་མི་15་20་གཅིག་གིས་ནི་ལབ་བསྡད་ཀྱི་འདུག་ད་ངས་མི་གོ་ས་ལ་མི་ག་ཚད་ཀྱིས་ལབ་གི་ཡོད་རྒྱུ་རེད། འོ་དེ་ནང་བཞིན་ཁོ་འདི་ཚོ་དེ་ཤུགས་རྐྱེན་ཆེན་པོ་ཅིག་ཆགས་ཡོང་གི་འདུག་དེ་ནས་གསུམ་པ་དེ་ད་ལྟ་བོད་ཁ་ཆེ་གི་གསར་འགྱུར་དེ་རེད། བོད་ཁ་ཆེ་གི་གསར་འགྱུར་དེ་སྒོ་རྩ་ཉིན་དེ། གསར་འགྱུར་རྣམ་གྲངས་མང་པོ་ཚོ་མདོག་བསྡུས་པ་དུས་ཚོད་མང་པོ་བཏང་མི་དགོས་པ་ཧ་ཅང་གི་ཕན་ཐོགས་ཆེན་པོ་འདུག་ཟེར་ནས་ད་ལྟའི་ཡང་མི་མང་པོ་ཅིག་གིས་ཉན་བསྡད་ཀྱི་འདུག་བ། དེ་ཡིན་དུས་དེའི་གི་ནང་ལོགས་ལ་ཆ་མཚོན་པ་ཡིན་ན། ད་ལྟ་དེ་འདི་ཨི་ཟི་རལ་ནས་ཁ་སང་དུ་ས་ལེ་བྷ་ནན་ལ་ཡང་བསྐྱར་དམག་ཅིག་བརྒྱབ་ཡོད་པའི་གནས་ཚུལ་བཅས་རེད་ཤག་ད་ད་ལྟའི་ལེ་བྷ་ནན་ལ་ཁ་སང་དུ་གྲོང་གསེབ་ཅིག་གི་སྒང་ལ་དུ་ས་དམག་བརྒྱབ་བྱས་དེའི་ནང་ལོགས་ཡང་མི་དགུ་གི་ཚེ་སྲོག་ཤོར་ཡོད་པ། མི་དགུ་ནས་མི་བཞི། ཁ་སང་གི་གནས་ཚུལ་ཅིག་ཞུས་པ་ཡིན་ན་ཨི་ཟི་རལ་གྱིས་ལེ་བྷ་ནན་ལ་དམག་བརྒྱབ་པའི་གནས་ཚུལ་ཅིག་རེད་དེ་ཤག་ཟེར་གྱི་ཡོད་རེད་བ། ད་དེ་མ་བདེ་བ་ཞེ་པོ་ཅིག་རེད། རེད་དེ་ཤག་ཟེར་ནས་རེད་ཟེར་ཡག་གི་ཚིག་དེ་གི་ཡར་བསྙབ་ས་དང་ཅིག་དགོས་ཀྱི་རེད་བ། འོ་དེ་རྩེ་ཁ་འགྲོ་དུས་ཨ་ནི་འགྱོ་ཡ་ཆུང་ཡ་མེད་མཁན་གྱི་ཁྱིམ་ཚང་ཞེ་པོ་ཅིག་དེ་མ་བདེ་བ་ཅིག་དང་ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་ནང་ལོགས་ལ་ལབ་སྟངས་མེད་བསྡད་པ་དེ་ཆགས་བསྡད་ཤག་ད་བོད་ཁ་ཆེ་གི་གསར་འགྱུར་དེ་ཡང་མི་མང་པོ་ཅིག་གིས་ཉན་གི་ཡོད་པ་ཡིན་ཙང་དེ་ཤུགས་རྐྱེན་ཐེབས་ནས་ང་རང་གིས་གོ་བདེ་བ་ཅིག་ལ་ད་ ད་ལྟ་ཕན་ཆད་མི་གསུམ་གྱིས་ཡང་དེ་ལད་ཟློས་བྱེད་ཀྱི་འདུག་ང་ཚོ་ནམ་རྒྱུན་ས་གནས་གཅིག་ལ་གནས་ཚུལ་དེ་འདྲ་ཅིག་ཐོན་ཤག་ཟེར་ཡ་འདྲ་བོ། ས་གནས་དེ་ལ་དོན་རྐྱེན་དེ་འདྲ་ཅིག་བྱུང་ཤག་ཟེར་གྱི་ཡོད་རེད་བ། འོ་དེ་ལས་ཡང་དོན་རྐྱེན་དེ་འདྲ་ཅིག་བྱུང་བའི་གནས་ཚུལ་ཅིག་རེད་བསྡད་ཤག་ཟེར་བ་དེ་འདྲའི་བོད་ཁ་ཆེ་ལ་ལད་ཟློས་བྱེད་མཁན་དེ་ནི་མི་ཁ་ཤས་ཅིག་མཐོང་ཡ་འདུག་མཐོང་ཡ་འདུག་ཟེར་ན་མི་འདུག་ད་སྐད་འཕྲིན་ཚོགས་པ་དེ་འདྲ་ནང་བཤད་བསྡད་པའི་སྐབས་སུ་གོ་ཡོང་གི་འདུག་བ། འདི་ནས་ཕར་འཕྲོས་ནས་ཏོག་ཙམ་བཤད་པ་ཡིན་ན། ཨི་ཟི་རལ་གྱིས་ལི་པི་ནོན་ལ་དམག་བརྒྱབ་ཤག་ཟེར་གྱི་ཡོད་རེད་བ། ང་ཚོ་བོད་པ་གི་བཤད་སྟངས་ཀྱི་ནང་ལོགས་ལ་ཕལ་ཆེར་འགྲིག་བསྡད་ཡོད་ཀྱི་རེད། དེ་ལ་དམིགས་བསལ་གྱི་ཚོར་སྣང་ཟེར་མཁན་ཡོང་གི་ཡོད་ཀྱི་མ་རེད། ཡིན་ན་ཡང་ད་དེང་སང་གི་རྒྱལ་སྤྱིའི་གསར་འགྱུར་ཚད་ལྡན་དང་མི་ཆེ་ཡག་དང་འགན་འཁུར་བའི་ཐོག་ནས་སྐད་ཆ་བཤད་པའི་སྐབས་སུ་དམག་ཟེར་ཡ་དེ་ཏོག་ཙམ་ཚད་མཐོན་པོ་འདྲ་བ་ཅིག་ལ་ལབ་བསྡད་ཀྱི་འདུག་བ། སྔོན་མ་ཨ་མི་རི་ཀ་གིས་ཨབ་གྷ་ནི་སི་ཐན་ལ་ད་འགྲོ་སོང་མི་རྒྱུ་ཟོག་གསུམ་ཞེ་པོ་ཅིག་བཏང་རེད་བ། ཚང་མས་ཧ་གོ་གི་རེད་བ། གཞུང་ཁོ་རང་མགོ་རྟིང་སློག་ནས་ང་ཚོས་དམག་བརྒྱབ་ཟེར་ལབ་བསྡད་ཀྱི་ཡོད་རེད། ཡིན་ན་ཡང་ཨ་མི་རི་ཀ་གིས་དེ་དམག་ལ་ངོས་འཛིན་བྱེད་ཀྱི་མི་འདུག་བ། དེ་ག་ནང་བཞིན་ད་ལྟ་ཡུ་ཁེ་རེན་ལ་ཨུ་རུ་སུ་གིས་དམག་བརྒྱབ་རེད་ཟེར་ད་ཡོངས་གྲགས་བཤད་བསྡད་ཀྱི་ཡོད་རེད། ཡིན་ན་ཡང་ཨུ་རུ་སུ་དང་པུ་ཀྲིན་གྱིས་དེ་དམག་ལ་ངོས་འཛིན་བྱེད་ཀྱི་ཡོད་མ་རེད། ད་ད་ལྟ་ཨི་ཟི་རལ་དང་ཧ་མ་སི་གཉིས་ཀྱི་བར་ལ་ཡིན་ན་ཚང་མས་ཀྱི་དམག་འདྲ་བོ་ཅིག་ངོས་འཛིན་བྱས་ནས་ཨི་ཟི་རལ་གྱི་གསར་འགྱུར་དེ་ཚོའི་ནང་ལོགས་ལ་ཡང་ཁོ་དམག་རང་ངོས་འཛིན་བྱེད་ཀྱི་འདུག་བ། དམག་ངོས་འཛིན་བྱེད་མ་བྱེད་ཀྱི་ཁྱད་པར་གཅིག་ག་རེ་ཟེར་ན། རྩ་བའི་ཁོ་ད་ཆབ་སྲིད་ཀྱི་ཐོག་ནས་ལངས་ཕྱོགས་འདྲ་མི་འདྲ་གི་ཐོག་ནས་ཡོང་གི་ཡོད་རེད། གཉིས་པ་གཅིག་དམག་ཟེར་ཡ་དེ་ངོས་འཛིན་བཟོས་ཁྱབ་བསྒྲགས་བྱས་པ་ཡིན་ན་ཨ་ནི་རྒྱུན་ལྡན་གྱི་ཡང་ཁྲིམས་དང་སྒྲིག་གཞི་གི་འགྲོ་སྟངས་མང་པོ་ཅིག་སྲུང་བརྩི་ཞུ་དགོས་ཀྱི་མེད་པ་ལ་སོགས་པ་གི་ད་དེ་ཁྱད་པར་མང་པོ་ཅིག་ཡོད་ཡིན་ཟེར་བ། ད་མདོར་ཚུར་བསྡུས་པ་ཡིན་ན་དམག་ཟེར་ཡ་དེ་གང་ལ་གང་འཚམ་གྱི་ཚད་མཐོན་པོ་ཅིག་མ་གཏོགས། མེ་སྒྱོགས་དང་མེ་ཤུགས་འཕུར་མདའ་རྐང་གཅིག་གཉིས་གཞུ་རེས་བྱེད་ཡ་དང་། ཨ་ནི་མི་ཁ་ཤས་བསད་རེས་བྱེད་ཡ་དེ་ག་ལ་རང་ལ་དམག་བརྒྱབ་ཟེར་ཡ་དེ་ཡང་ཏོག་ཙམ་ཁོ་ཐ་སྙད་དེ་ཏག་ཏག་བསྡད་ཀྱི་མེད་པའི་བཟོ་འདྲ་ཅིག་རེད། དེ་ག་ནང་བཞིན་ང་ཚོས་མེ་ཤུགས་འཕུར་མདའ་དང་རྡུལ་ཕྲན་མཚོན་ཆ། རྡུལ་ཕྲན་མཚོན་ཆ་དང་རྡུལ་ཕྲན་གྱི་གློག་ཁང་དེ་ག་ནང་བཞིན་རྡུལ་ཕྲན་གྱི་བཟོ་གྲྭ་དང་ལས་གཞི། དེ་ཚོ་བར་ལ་ཡང་ཁྱད་པར་ཆེན་པོ་ཡོད་བསྡད་པ། ང་ཚོས་རྡུལ་ཕྲན་ཟེར་གྱི་གོ་ཡོང་དུས་ཨ་ནི་ཕལ་ཆེ་བ་ཅིག་དེ་རྡུལ་ཕྲན་མཚོན་ཆ་ཟེར་ན་ལམ་སང་གོ་དོན་མཚོན་ཆ་གི་ཐ་སྙད་དེ་བེད་སྤྱོད་བཏང་བཞག་གི་འདུག་འོ་དེ་ཚོ་ལ་ཡང་གནད་འགག་ཏོག་ཙམ་ཡོད་བསྡད་པ་ཅིག་རེད་ཤག་ད་དེ་ཚོ་འཕྲོས་དོན་འདྲ་བོ་ཅིག་ཆགས་སོང་། དེ་ནས་བཞི་པ་དེ་ག་རེ་ཟེར་ན། ད་དེང་སང་སྐད་ཆ་བཤད་མཁན་མང་པོ་ཅིག་གིས་ཟེར་བ་དེ་རེད་ཟེར་བ་དེ་རེད་ཟེར་བསྡད་མཁན་དེ་མང་པོ་ཞེ་པོ་ཅིག་དེ་ཇེ་མང་ནས་ཇེ་མང་ལ་འགྲོ་གི་འདུག་དཔེ་འདྲ་ཆ་བཞག་པ་ཡིན་ན། བགྲོ་གླེང་འདྲ་ཅིག་བྱས་པ་ཡིན་ན་གཅིག་གིས་གཅིག་ལ་དྲི་བ་དྲི་གི་རེད་བ། ཡི་གེ་ནང་གི་བྱས་པ་ཡིན་ན་དེ་རེད་དམ་ཟེར་ཡ་དེ་རེད། ཁ་སྐད་བྱས་པ་ཡིན་ན་དེ་རེད་པས་ཟེར་ན་འགྲིག་གི་ཡོད་རེད་བ། ད་དེ་ལས་མར་མཐུད་ནས་ག་ལབ་ཡོད་རེད་ཟེར་ན། དེ་རེད་པས་ཟེར་ཡ་དེ་རེད་ཟེར་ཡ་དང་། དེ་རེད་དམ་ཟེར་བ་དེ་རེད་ཟེར་བ་དང་། དེ་ཨེ་རེད་ཟེར་བ་དེ་རེད། ཟེར་བ་དེ་རེད་ཟེར་བ་དེ་རེད་ཟེར་ཡ་ཅིག་ཕལ་ཆེར་ཚིག་གི་མཐའ་ཚང་མ་ལ་སྦྱར་ཡོང་མཁན་དེ་འདྲ་ད་དེང་སང་མང་པོ་ཞེ་དྲག་མཐོང་ཡ་འདུག་དེ་ཡིན་དུས་དེ་མ་གོ་ཐོ་ཅོ་སྐད་ལ་སྦག་སྣོན་ཡོད་པའི་བཟོ་འདྲ་ཅིག་མ་གཏོགས། བལྟས་ན་ཡང་མཛེས་པོ་མེད་བསྡད་པ། ད་ཡི་གེ་ཡིག་ཐོག་བྲིས་པ་ཡིན་ན་ཉན་ན་ཡང་སྙན་པོ་མེད་བསྡད་ཡ། འོ་དོ་ཅིག་ཆགས་བསྡད་ཀྱི་འདུག་སྤྱིར་བཏང་གི་ཟེར་བ་དེ་རེད་དང་ཡིན་ཟེར་དེ་འདྲའི་སྐབས་སྐབས་ལ་ཡང་ཁོ་བེད་སྤྱོད་གཏང་དགོས་ཡ་དེ་འདྲ་ཡོང་གི་འདུག་བ། གང་ལས་ནི་ལ་སོགས་པ་ངེས་བཟུང་གི་ཕྲད་ཡོད་བསྡད་པ་དེ་གི་གོ་བ་སྟོན་དགོས་ཀྱི་ཡོད་པ་དང་། ཨ་ནི་སྐབས་སྐབས་ལ་ཅིག་དམིགས་སུ་བཀར་ནས་གལ་ཆེན་པོ་དེ་འདྲ་ནན་ཏན་གྱིས་བརྗོད་དགོས་ཡ། གོ་བ་བྱེད་དགོས་པ་དེ་འདྲའི་ཁ་ཤས་ཅིག་ལ་ཨ་ནི་ཟེར་བ་དེ་རེད་དང་ཡིན་ཟེར་ཡ་འདྲ་བོ། དེ་འདྲའི་གི་སྐད་ཆ་བཤད་དགོས་ཡ་དེ་འདྲ་ཡོང་གི་འདུག་བ། ད་དྲི་བ་དང་སྐད་ཆ་བཤད་ཚད་ཚང་མ་གི་རྒྱབ་ལ་ཟེར་བ་དེ་རེད་ཟེར་བ་དེ་རེད་ཟེར་ལབ་བསྡད་པ་ཡིན་ན། ད་དེ་ཡང་མ་མཛེས་པ་ཐོས་པ་ཁྱད་མཚར་ཞེ་པོ་ཅིག་ཆགས་འགྲོ་གི་འདུག་ཟེར། སྤྱིར་བཏང་གི་ངས་བཤད་པ་ཚང་མ་དེ་ཡང་དག་པ་ཡིན་དགོས་པའི་ངེས་པ་གང་ཡང་ཡོད་མ་རེད། ཡིན་ན་ཡང་དེ་ཚོ་ལ་མཐོང་སྣང་ཅིག་གནང་གི་རེད་བསམ་ནས། ད་གང་ལྟར་གནང་ཡག་གི་དོན་དག་ལ་ ངས་འདི་ཞུ་བསྡད་ཀྱི་ཡོད། དེ་རིང་ད་དེ་ཙམ་གྱིས་བྱེད་ཀྱི་ན་ཕལ་ཆེར་མ་གཏོགས་མང་ན་ཆེ་ཡག་པོ་ཡོད་ས་མ་རེད། གང་ལས་བོད་ཁ་ཆེ་དང་བསྟན་འཛིན་དབང་ཕྱུག་གཉིས་ཀྱིས་སྒྲ་རེ་རེ་ངས་བཏང་ཡོད་རེད། ད་དེ་ངས་ཁོང་རྣམ་པ་གཉིས་ལ་སྣང་མ་འགྲོ་བའི་གི་སྐྱོན་བརྗོད་ཀྱི་བཟོ་འདྲ་བོ་དེ་འདྲའི་གང་ཡང་མེད། བསྟན་འཛིན་དབང་ཕྱུག་གི་དཔྱད་གླེང་དེ་སྔོན་མ་ཡིན་ན་ངས་མང་པོ་ཉན་གི་ཡོད། ད་དེང་སང་དུས་ཚོད་ཀྱི་དབང་གིས་ཚང་མ་དང་གི་ཉན་ཐུབ་ཀྱི་མི་འདུག་སྟེ། ད་དེ་ཚོ་ངས་ཧ་ཅང་གི་ཡག་པོ་རེད་བསམ་ནས། སེམས་ཤུགས་འཕར་ཡ་དང་དེ་འདྲ་གི་ཆེད་དུ་ང་རང་ངོ་དེབ་ཀྱི་ཐོག་ལ་ཡིན་ན་ཡང་ཤེར་བྱས་ནས་མི་ལ་ཤེས་རྟོགས་བྱེད་ཡ་གི་ཆེད་དུ་དེ་བྱེད་བསྡད་ཀྱི་ཡོད། སྤྱིར་བཏང་གི་མི་གི་བྲིས་བཞག་པ་དང་ཅི་འདྲ་མི་འདྲ་དང་དེ་ཚོ་ངས་ནམ་རྒྱུན་ཡར་མར་བཏང་ཡ་དེ་ཤེར་བྱེད་ཀྱི་མེད་པ། བོད་ཁ་ཆེ་གི་གསར་འགྱུར་བཤད་ས་གི་གཏམ་འཕྲིན་ཚོགས་པ་དེ་ཡིན་ན་ཡང་ཁོ་རང་དེ་ནང་ལོགས་འཛུལ་ཡག་གི་ལིང་འདྲ་ཅིག་དྲ་ཐག་འདྲ་བོ་ཅིག་འདུག་བ། དེ་ཡང་སོ་སོའི་ངོ་ཤེས་པ་དེ་འདྲ་ཕར་བཏང་ནས་དེ་ཉན་པ་ཡིན་ན། ཨ་ནི་གསར་འགྱུར་རྣམ་གྲངས་མང་པོ་དུས་ཚོད་ཐུང་ཐུང་གི་ནང་ལོགས་ལ་ཨ་ནི་ཤེས་ཐུབ་ཡ། དེ་ཡང་ང་རང་ཚོ་ལ་དགོས་མཁོ་ཡོད་པ་དང་ཤེས་ན་ཕན་ཐོགས་ཡོད་བསྡད་པ་དེ་ཚོ་མདོར་བསྡུས་པོ་ཞེ་པོ་ཅིག་དང་གོ་བདེ་པོ་ཞེ་པོ་ཅིག་ཤེས་ཀྱི་འདུག་ཟེར་ནས་ང་རང་ཁྱབ་བསྒྲགས་བྱས་ཏེ་ཡོད། ཡིན་ན་ཡང་ཨ་ནི་བོད་ཀྱི་བརྡ་སྤྲོད་དང་དེ་འདྲའི་གི་ཐོག་ལ་གནད་འགག་ཡོད་པ་དེ་ཚོ་དེ་གཅིག་ཞུས་པ་ཡིན་ན། ཨ་ནི་དེ་གི་མི་རུང་བདག་གཞན་མང་པོ་ཅིག་ལ་ཕན་ཐོགས་ཡ་མ་གཏོགས་ཅིག་གནོད་སྐྱེལ་ཡ་འདྲ་བ་དེ་འདྲའི་གི་ཡོང་གི་མ་རེད་བསམ་གི་འདུག་ཕྱོགས་གཅིག་ནས་བཤད་པ་ཡིན་ན། ང་རང་སྔོན་མ་གསར་འགྱུར་ཏོག་ཙམ་བཤད་མྱོང་བ་རེད། སྐབས་དེ་དུས་གསར་འགྱུར་བཤད་སྟངས་དང་དེ་འདྲའི་གི་ཐོག་ནས་ཐ་སྙད་བེད་སྤྱོད་བཏང་སྟངས་ཀྱི་ཟབ་སྦྱོང་དེ་འདྲ་མང་པོ་ཐོབ་ཡོད་རེད་བ། དེ་ནས་གཉིས་པ་བཅས་ལས་ང་རང་ད་བརྡ་སྤྲོད་ཟེར་ན་རིག་གནས་ཀྱི་དགེ་རྒན་བྱས་ནས་འདི་འདྲའི་གི་ཐོག་ལ་གང་ལ་གང་འཚམ་གྱི་ལས་ཀ་ཅིག་བྱས་ཡོད་རེད། གསུམ་པ་དེ་ཁོང་རྣམ་པ་གཉིས་ལས་ང་ལོ་ན་ཚོད་ཀྱི་ཆ་ནས་རྒན་པ་ཅིག་ཆགས་བསྡད་འདུག་བ། དེ་ཡིན་དུས་དེ་ག་ཚ་ཅིག་གི་བསམ་འཆར་བཤད་པ་ལས་དམིགས་བསལ་གྱི་དགོངས་ཚུལ་འདྲ་བོ་དེ་འདྲ་དང་། སེམས་ཤུགས་ཆག་ཡ་ལ་སོགས་པ་དང་ཅིག་མ་འདོད་པ་དང་དེ་འདྲའི་གི་གནང་གི་མ་རེད་བསམ་གི་འདུག་སྤྱིར་བཏང་གི་བཤད་པ་ཡིན་ན་མི་སུ་འདྲ་ཅིག་ཡིན་ན་ཡང་སྐད་ཆ་བཤད་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཅིག་ཚིག་ལྷག་འདྲ་བོ་དེ་འདྲའི་ཏོག་ཙམ་ཏོག་ཙམ་མེད་མཁན་ཧ་ལམ་དཀོན་པོ་རེད། ཡིན་ན་ཡང་ད་སོ་སོའི་གི་ཚིག་ལྷག་ག་རེ་བེད་སྤྱོད་བཏང་གི་ཡོད་པ་དེ་སོ་སོས་ཧ་གོ་བ་བྱས་ནས་བཤད་པའི་སྐབས་སུ་དེ་ག་ལེ་བཤད་པ་ཡིན་ན། ཨ་ནི་ག་ལེ་ག་ལེ་གོ་དེ་གོམས་ནས་མགྱོགས་རུ་འགྲོ་ཡ་ཡོད་རེད་ཟེར་དེ་འདྲ་གསུངས་གི་འདུག་ད་རྦད་དེ་སྐྱག་ལང་ཤོར་ཚར་མཁན་ཡིན་ན་ཏོག་ཙམ་ཁག་པོ་ད་རེད། ཡིན་ན་ཡང་རྡོ་ཟེར་བྱས་ནས་བྲེལ་བ་མ་བྱེད་པ་བྱས། ཨ་ནི་ཉན་མཁན་དེ་ཚོ་ཡིན་ན་ཡང་སྐབས་སུ་བབ་པ་དེ་ཀོ་དོན་དག་དེ་ཉན་གི་ཡོད་རེད་དེ། སྒྲ་དེ་ཨ་མཆོག་ནས་གོ་བསྡད་དུས་དེ་གི་ཤུགས་རྐྱེན་དེ་ཐེབས་ནས། ནམ་ཉི་མ་གཅིག་ལ་སོ་སོས་བཤད་པའི་སྐབས་སུ་ཡང་ཤུགས་མ་ཐོབ་གི་དེ་འདྲ་བོ་ཅིག་ཆགས་འགྲོ་ཡ་ཅིག་འདུག་བ། འོ་དེ་ཡིན་དུས་དང་པོ་ནས་དགེ་སྐྱོན་འདྲ་བོ་དེ་ཧ་གོ་བ་ཅིག་གི་ཐོག་ནས་དེ་གནང་བ་ཡིན་ན་ཁྱད་པར་ཏོག་ཙམ་ཡོད་རེད་བསམ་སོང་། དེ་རིང་དེ་འདྲའི་འདྲ་བོ་ཅིག་ཡིན། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས།